རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་Real Tibetan Public Talk དོན་དམ་པའི་བོད་ཀྱི་དམངས་ཁྲོད་ཁ་བརྡ་གི་ལེ་ཚན་ནང་ལོགས་ལ་ཡ། སེར་བྱེས་མཁན་རིན་པོ་ཆེ་དགེ་ཚུལ་བློ་བཟང་བདེ་ལེགས་མཆོག་ཨ་ནི་དོལ་རྒྱལ་ཚོགས་པ་དང་དེའི་བྱུང་རབས་ཀྱི་སྐོར་ལ་ཡ་བཅར་འདྲི་དགོངས་སྐོར་གྱི་ལེ་ཚན་ཡོད། རྣམ་པ་ཚོས་མཁྱེན་བཞིན་པ་ལྟར་ད་རྒྱལ་བ་རིན་པོ་ཆེ་ཉེ་ཆར་ག་པར་ཕེབས་པ་ཡིན་ན་དོལ་རྒྱལ་ཚོགས་པ་དང་དེའི་གི་ཚོགས་པའི་གི་ད་རྒྱབ་ལྗོངས་ཀྱི་མི་དེ་གི་རྒྱལ་བ་རིན་པོ་ཆེ་ལ་ཡ་ཟུར་ཟ་དང་སྐྱོན་བརྗོད། བཙན་བྱོལ་བོད་གཞུང་ལ་ཡ་ཟུར་ཟ་དང་སྐྱོན་བརྗོད། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་བོད་བྱས་ནས་བོད་མི་རིགས་དང་རྒྱལ་ཁབ་དབུ་ཁྲིད་ལ་ཡ་ཐུགས་མཚན་སྨད་ཟུར་ཟ་ཅི་རིགས་བྱེད་བཞིན་པ་རེད། དེའི་ཐོག་ལ་ཡ་ཅིག་དངོས་ཡོད་གནས་ཚུལ་ག་རེ་ཡོད་མེད་སྐོར་ལ་ཨ་ནི་བཅར་འདྲི་དགོངས་སྐོར་ཞུ་ཡ་ཡིན། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་རེད། ང་ཚོ་ལས་རིམ་ནང་ལ་ཡ་ཐུགས་མཉམ་ཞུགས་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཏུ་ང་ཚོ་དྲི་བ་དང་པོ་དེ། ཅིག་ད་ཉི་མ་སེ་ར་བྱེས་སྨད་གཙོས་པའི་གི་གདན་ས་ཁག་གི་དོལ་རྒྱལ་ཚོགས་པ་དང་ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་ཡིན་ཟེར་ནས་ཨ་ནི་ཅིག་སོ་སོ་ལོགས་ཀ་ཅིག་བཏོན་པ་རེད་བ། རེད་རེད། ཨ་ནི་དེ་དོལ་རྒྱལ་ཚོགས་པའི་ངོས་ནས་ད་དེ་ཅིག་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་བཀའ་གཏོང་ཕྱོགས་ཅིག་རེད་མ་གཞི་དེ་དགེ་འདུན་དམངས་ཀྱིས་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་སྐབས་ཐོག་གི་ཅིག་དམངས་ཀྱི་ཐག་བཅད་སྟངས་ཅིག་རྩ་བ་ཉིད་ནས་མ་རེད་ཟེར། དེ་ཅིག་བཤད་བསྡད་ཀྱི་འདུག་དེ་ཐོག་ལ་ཡ་སྔོན་མ་ནས་ཅིག་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་སྐབས་ཐོག་དགེ་འདུན་དམངས་ཀྱི་ཐག་བཅད་སྟངས་ཅིག་ཡིན་ན་དེ་རྒྱལ་བ་རིན་པོ་ཆེ་དང་དབུས་གཞུང་གི་ཅིག་བཀའ་གཏོང་ཕྱོགས་ཅིག་ཡིན་པ་ཡིན་ན། འོ་དེ་སྔ་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ནས་ཁོ་རང་ཚོ་གི་ཐག་བཅད་མི་ཐུབ་པ་དེ་ཚོ་མི་མང་ཡར་ཚོགས་ནས་ཚོས་གཞི་ལེན་ནས་ལ་ཐག་བཅད་ཡ་དེ་སྔ་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་སུ་ནས་ལ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གིས་གསར་བཟོ་བྱས་པ་མ་རེད། དེ་སོང་ཙང་གདན་ས་སོ་སོ་གི་ཡིན་ན་ཡང་ནི་ད་ང་རང་ཚོ་དེ་ག་རེ་ཟེར་ག་རེད། ད་དོན་ཚན་མི་མཐུན་པ་དེ་ནས་མང་པོ་ཞིག་ཞུས་ནས་ནི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་གནོད་གི་རེད་ལ། ང་རང་ཚོ་དགོན་པ་གྲྭ་ཚང་གི་སྒྲིག་སྒྲིག་ལམ་ལ་ཡང་གནོད་གི་ཡོད་རེད་ཟེར་ནས་དེ་ནས་ད་ང་རང་ཚོ་འདི་དངོས་ཡོད་གནས་ཚུལ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ནས་ལ་དེ་ནས་ཕྱོགས་གཉིས་དེ་ལ་ཚོས་གཞི་འགྲིམ་པའི་ལུགས་སྲོལ་ཡོད་རེད། དེ་ཚོ་ནས་ཚོས་གཞི་ལེན་རྒྱག་གི་ནས་ཡག་ས་རེད་ཟེར་ནས་མཁན་པོ་གང་གི་ཚོགས་འདུ་ཚོགས་ནས་དེ་ནས་བྱས་ནས་བྱས་ཡ་རེད་མ་གཏོགས་ཡག་ཐུགས་རྗེ་ཆེན་པོའི་གི་མ་བཀའ་གནང་ཡག་དེ་ནས་མ་རེད། མ་ཡིན་ཙང་ཁོ་རང་ཚོ་ཚོས་གཞི་ལེན་མཁན་བྱུང་ཡོད་རེད། མ་ལེན་མཁན་བྱུང་ཡོད་རེད། དེ་ཡིན་ཙང་དེ་སྤྱི་ལྡོག་ནས་ཡིན་ན་ཨ་ནི་ལེན་མཁན་མ་ལེན་གཉིས་ཡོང་ཤེས་ཀྱི་མ་རེད་པ། སོ་སོ་འདོད་པའི་གི་ལེན་པ་ཡིན་ཙང་མ་ལེན་མཁན་བྱུང་ཡོད་རེད། དེ་ཚོས་གཞི་ལེན་ཡ་དེ་ནི་གསར་བཟོ་གང་གང་ཡང་མ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ནི་མི་མང་ཚོ་གི་ཐག་བཅད་དགོས་ཡ། སོ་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 གི་སོ་སོ་གི་ཐག་བཅད་མི་ཐུབ་པ་དེ་ནི་ཡིན་ན་ཨ་ནི་ཚོས་གཞི་ལེན་ནས་དེ་ལ་ཆ་བཞག་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་དགོན་པ་གྲྭ་ཚང་གི་ལ་ཚོས་གཞི་ལེན་ནས་ལ་ཨ་ནི་ཐག་བཅད་བྱས་པ་རེད། གདན་ས་གང་གི་དེ་ཡིན་རེད། སེ་ར་བྱེས་གི་ལ་དེ་རེད་ལ། ང་དེ་དུས་སྐབས་ལ་ང་རྒྱུད་སྨད་མཁན་པོ་ཡིན། རྒྱུད་སྨད་ཀྱི་མཁན་པོ་ཡིན། རྒྱུད་སྨད་ལ་ཡང་ཚོས་གཞི་དེ་ཚོ་དེ་ཟེར་ནས་ཡིད་ལུས་ཚུལ་དེ་ཚོ་ནས་ཕར་ལེན་མ་དགོས་མ་ཐེ་མ་པ་བྱས་ནས་ད་ཁྱོད་རང་ཚོ་ག་རེ་བྱེད་དགོས་མིན་ནོ། ཨ་ནི་ཚོས་གཞི་ད་ནག་པོ་ཟེར་ན་འདྲ་ཚོས་གཞི་ཀྱོག་ཀྱོག་ཟེར་བ་རེད། དེ་ཟུར་གཅིག་ལ་བཞག་ཡོད་རེད། ཚོས་གཞི་དྲང་པོ་ཟེར་བ་རེད། དེ་ཟུར་གཅིག་ལ་བཞག་ཡོད་རེད། དེ་སྔོན་མ་ནས་དེ་ནས་ལུགས་སྲོལ་འདུག་འདོད་པ་མེད་མཁན་དེ་ནི་ཁོ་རང་དུས་ནས་མ་འདོད་ན་ཚོས་གཞི་ཀྱོག་ཀྱོག་དེ་ཕར་ལེན་དགོས་ཀྱི་འདུག་ཨ་ནི་ད་འདོད་པ་ཡོད་དེ་འདྲ་ཡིན་ན་ནི་ཨ་ནི་ཚོས་གཞི་དྲང་པོ་དེ་ལེན་དགོས་ཀྱི་འདུག་དེ་བྱས་ན་ང་རང་ཚོ་དེ་འདྲ་བྱས་ནས་ཕྱོགས་གཉིས་ལ་བཞག་པ་རེད། ཕྱོགས་གཉིས་ལ་བཞག་ནས་ལ་གང་གི་ཚོས་གཞི་དྲང་པོ་དེ་ལེན་ནས་ལ་ཐག་བཅད་བྱུང་བ་རེད། འདི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ག་ག་ཡི་བཀའ་མ་རེད། ང་རང་ཚོ་ག་རེ་རེད་ཅེས་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་འདི་ཡིན་ན་ཡང་དེ་ང་རང་ཚོ་ནང་ལོགས་ལ་མཐུན་པོ་ཡག་པོ་བྱེད་དགོས། དོན་ཚན་མི་མཐུན་པ་ཡོད་ན་ཨ་ནི་དགོན་པ་གྲྭ་ཚང་ཡིན་ན་ན་གྲྭ་ས་གྲྭ་ཚང་ལ་ཨ་ནི་ཤས་ཆེ་པོ་ཡོང་གི་འདུག་བསླབ་པ་སློབ་གཉེར་རེད། ག་རེ་ལ་ཡིན་ན་ཤས་ཆེ་པོ་ཅིག་ཡོང་གི་ཡོད་རེད་པ། དེ་ཡིན་ཙང་ད་དོན་ཚན་གཙང་མ་གཙང་མ་ཕྱོགས་གཅིག་ལ་ཞིག་བསྡད་ན་ཡག་པོ་རེད་ཟེར་ནས་ཁོ་རང་ཚོ་ག་པ་དེ་ཞུ་གི་ཡིན་ན་ཡང་འདོད་པ་རེད། ལེན་མཁན་ཞུས་ན་ཡང་ལེན་ཆོག་གི་ཡོད་རེད། རེད་པ། འོ་དེ་ག་ལ་ང་མི་འདྲ་ལ་བླ་མ་རྒྱུད་པའི་མཁན་པོ་ཡིན། དེ་པི་ལི་སེ་གི་ལ་བསྡད་ཟེར་དེ་བཤད་སོང་། ཨ་ནི་ཁོ་རང་ཚོ་ལེན་གི་ལེན་ཆོག་ལེན་ཆོག་པ་རེད། སུ་ཡིན་ན་ལེན་ལེན་དབང་ཆ་ཡོད་རེད། གང་ག་ལེན་ཆོག་ཟེར་ནས་ལེན་ཤེས་པ་རེད་མ་གཏོགས་ཁ་ཤས་ཆོག་ཁ་ཤས་མ་གི་ཟེར་ནས་ལེན་རྩ་བ་ནས་བཤད་ཡོད་མ་རེད། འོ་དེ་ནས་ལབ་པ་ཡིན། པི་ལི་སེ་དྲི་བ་དྲི་ངེས་ལེན་སོང་། ཁྱོད་རང་ཚོ་དེ་ཚོ་དེ་ཕར་ཕུད་གི་འདུག་ག་ཟེར། ཨ་ནི་ཕར་ཕུད་ཡོད་མ་རེད་ཟེར། ཨ་ནི་ཕར་ཕུད་མེད་ན་ཨ་ནི་ཁོ་རང་ཚོ་གི་དེ་ཚོས་གཞི་ལེན་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། གང་ག་ལ་ལེན་མཁན་ཤོག་ཟེར་ནས་ལེན་མ་དགོས་མ་ཐེ་མེད་པ་བཤད་ཡོད་རེད། དེ་ཁོ་རང་ཚོ་ལེན་མཁན་མ་ཡོང་མཁན་མ་ཡོང་བ་རེད་མ་གཏོགས་སུ་ཡིན་ན་ལེན་ཡོང་ཆོག་གི་ཡོད་རེད། དེ་དཔོན་པོའི་བཀའ་དང་དེ་ནི་ཁ་ཁ་ཡོད་མ་རེད་ཟེར་འདུལ་བ་དང་ཐོག་ནས་དེ་བྱས་པ་རེད་ཟེར་ང་ཚོ་ལས་ཀ་དེ་བརྒྱབ་པ་ཡིན། ད་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་དེ་བསྟེན་གྱི་མི་འདུག་ཟེར་འདི་བོད་ཀྱི་བསྟན་པ་ཆབ་སྲིད་ཚང་མ་ལ་ཡ་ད་ཅིག་གནོད་སྐྱོན་ཡོང་གི་འདུག་ཨ་ནི་དེ་འདྲ་ཟེར་ནས་བཀའ་སློབ་ཅིག་ཕེབས་པ་དེ་དོལ་རྒྱལ་ཚོགས་པའི་ངོས་ནས་དེ་ཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཁེ་བཟང་ཅིག་དང་ཁེ་ཕན་ཅིག་དོན་དག་རེད་མ་གཞི་དེ་གི་འཇམ་མགོན་བླ་མའི་བསྟན་པ་ལ་གྱོང་ཞུགས་ཡོད་རག་ཡོད་རེད་ཟེར་དེ་འདྲའི་ལོག་བཤད་བྱེད་ཀྱི་འདུག་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བཀག་འགོག་བྱས་ཏེ་འཇམ་མགོན་བླ་མའི་བསྟན་པ་ལ་ཅིག་དག་ཐེར་གཏོང་ཡ་དག་ཐེར་གཏོང་ཡ་ཅིག་རེད་དགོངས་ཀྱི་འདུག་པས། དེ་ཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དཀའ་ངལ་ཅིག་སེལ་ཡ་གི་ཆེད་དུ་དེ་འདྲའི་གནང་རེད་དགོངས་ཀྱི་འདུག། ཡ་དེ་དུ་དངོས་གནས་དྲང་གནས་ཀྱི་འཇམ་མགོན་བླ་མའི་བསྟན་པ་ཟེར་ན་འདྲ་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་བྱས་ནས་དངོས་གནས་དྲང་གནས་ཀྱི་དེ་འདྲའི་ཅིག་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་རང་གི་ཁེ་ཕན་ལ་ལྟ་ནས་ལ་རྩ་བ་ཉིད་ནས་མ་རེད། རྒྱལ་བ་རིན་པོ་ཆེ་རང་གི་ཁེ་ཕན་ལ་ལྟ་ནས་དེ་བྱེད་དགོས་ཡ་ཡོད་མ་རེད། རེད་པ། དེ་ཡིན་ན་ཡང་ཁོ་རང་ཚོ་ཆོག་ཤེས་མང་པོ་བྱེད་ཀྱི་ཡོད་རེད། ད་དེ་ཚོ་ཞེ་དྲག་ཁྲེལ་ལ་ལྟ་ཡ་ཡོད་མ་རེད། ག་རེ་བྱེད་ག་རེ་བྱེད་བྱེད་ད་ཁོ་རང་ཚོ་ག་བྱེད་ག་རེད་ད། ཟུར་དུ་བསྡད་ཀྱི་རེད། ད་ཁྱེད་ཀྱིས་འདི་བྱེད་མེད་ནས་དེ་རྒྱལ་བ་རིན་པོ་ཆེ་ལ་ཡག་བཤད་བྱེད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་ལ་ང་རང་ཚོ་ངོས་ནས་ཡིན་ན་ཡང་ཞེ་དྲག་ཞེ་དྲག་གི་ ཁ་སློག་གི་ཡོད་མ་རེད། ཁ་སློག་ནས་དོན་དག་ཅིག་ག་གེ་ཡོད་མ་རེད། མ་རེད་པ། ཁ་སློག་ནས་དོན་དག་ག་གེ་ཡོད་མ་རེད། དེ་ཁོ་རང་ཚོ་ཆོས་བཤད་མ། རྒྱལ་བ་རིན་པོ་ཆེ་གི་དེ་ནི་སྨོན་ལམ་ལོག་པའི་ཟེར་ནས་ད་ལྟ་དེ་ནང་ལ་འགྲེལ་བཤད་གང་ག་རྒྱག་ཚར་རེད། དགེ་ལུགས་པའི་གི་དམ་སྲི་ཡིན་ཟེར་ནས་ཁོ་རང་ཚོ་ཡི་གེ་ནས་ས་ཆ་ལ་ལབ་འདུག་བ། དེ་ཡིན་ཙང་དེ་དམ་སྲི་ཡིན་པ་དང་འབྱུང་པོ་གི་དམ་སྲི་ཡིན་པ་དེ་ཁོ་རང་ཁས་ལེན་ཏག་ཏག་བྱས་ཚར་ནས་དེ་རྒྱལ་བ་རིན་པོ་ཆེ་གི་དེ་ལ་ཆོས་བཤད་བཟོ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ནི་དེ་ང་ཚོ་ལ་ནང་བཞིན་ནས་སོ་སོ་ལ་གསུང་གི་ཡོད་ལ། ད་གྲྭ་ས་གྲྭ་ཚོ་ལ་བསྡད་དུས་ཡིན་ན་ང་རང་ཚོ་གི་ག་རེ་རེད་གི་ཡོད་མི་ཡོད་དེ་ཞེ་དྲག་ཞེ་དྲག་ཧ་གོ་ཐུབ་མ། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་འདུག་ད་ནི་དེ་བྱས་ནས་ང་རང་ཚོ་དེ་ནོར་ཡ་ཁྲ་ཡ་ཡོད་མ་རེད་མ་གཏོགས་གཞན་ང་རང་ཚོ་ཞེ་དྲག་ཞེ་དྲག་གི་བཤད་ཤེས་གི་མ་རེད། རེད་པ། རྒྱལ་བ་རིན་པོ་ཆེ་གི་དེ་གསུང་གི་བར་བོད་བསྟན་པ་ཆབ་སྲིད་ལ་གནས་གི་འདུག་པ་ཞིག་དངོས་གནས་དྲང་གནས་ད་ག་ལེ་ཚེ་ཞིབ་འཇུག་བཟོ་རེ་གནས་པའི་བཟོ་འདྲ་ཞིག་རེད། རེད་པ། དེ་ཡིན་ན་མིན་ན་ད་ཁོ་རང་ཚོ་ཆོས་བཤད་འདྲ་མ་འདྲ་ཞིག་བྱེད་གི་ཡོད་རེད་དེ། དེ་ལ་ཞེ་དྲག་ཞེ་དྲག་ཆ་བཞག་གི་ཡ་མི་འདུག་མ་རེད་ཡིན་མི་འདུག་དེ་དངོས་གནས་དྲང་གནས་ཀྱི་ཡོངས་དགེ་བླ་མའི་བསྟན་པ་ལ་ད་ཐེངས་སུས་བྱེད་གི་འདུག་མི་འདུག་ད་གསུང་དེ་ཚོ་ལ་བལྟས་ནས་ཧ་གོ་གི་རེད་མ་གཏོགས་ང་ཚོ་གི་ཞེ་པོ་བྱེད་གི་ཡོད་ཟེར་ནས་ག་རེ་བྱས་ཡོད་རེད། ཨ་ནི་དཔེར་ན་ད་ལྟ་དེ་དོལ་རྒྱལ་དེ་ག་རེ་བྱེད་གི་རེད་ད། སུས་ཆེ་པོ་ཞིག་ཕར་བསྟད་ཡ་དེ་དང་འཇམ་མགོན་བླ་མའི་བསྟན་པ་འཛིན་པའི་སྐད་ཆ་དེ་རེད་མ་གཏོགས་གཞན་སུས་པོ་ཏི་18 ཡོད་རེད། དེ་འདྲའི་གི་ངོས་ནས་ལ་དངོས་གནས་དྲང་གནས་ང་རང་ཚོ་ཡིན་ན་ནི་མཐོང་ཐོས་དོགས་སུ་མ་ཞུས། ཞེ་པོ་ཅིག་འཛག་ཡོད་པའི་གི་དང་མཐོང་བ་དང་ཐོས་པ་དེ་ནི་གང་ཡང་མ་ཞུས། དེ་དངོས་གནས་དྲང་གནས་འཇམ་མགོན་བླ་མའི་བསྟན་པ་དྲི་མ་མེད་པ་འཛིན་མཁན་དེ་ཚོ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ལོ་མང་པོ་ལ་ལམ་རིམ་ཆེ་བཞི་སྦྲགས་དེ་ཚོ་གང་ག་ལོ་ལ་བསྒྲགས་ནས་ལ་དེ་གནང་གི་ཡོད། དེ་ཚོ་རྗེ་འཇམ་མགོན་བླ་མའི་བསྟན་པའི་གི་ལམ་རིམ་རེད་བ། དེ་ཡིན་ཙང་དངོས་གནས་ཁྱོད་རང་ཚོ་ཧ་གོ་གི་རེད། གོ་ཡོད་གོ་གི་རེད་ལ། འཇམ་མགོན་བླ་མའི་བསྟན་པ་ལ་དངོས་གནས་དྲང་གནས་ཀྱི་ཕྱག་བཞེས་འདུག་འཛིན་མཁན་ཇི་མ་ཇི་བཞིན་གསུང་མཁན་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་ཞེ་དྲག་དཀའ་ལས་ཁག་པོ་རེད་ཤག་ཕར་ཕྱོགས་དེ་ད་སུས་མ་བལྟས་ཡ་དེ་སྐྱིད་པོ་དེ་འཇམ་མགོན་བླ་མའི་གི་དེ་ཡིན་ཟེར་གི་ཡོད་རེད། དེ་ཡིན་ཤེས་གི་མ་རེད་བ། རེད་བ། དྲི་བ་གསུམ་པ་དེ་ད་ལྟ་དོལ་རྒྱལ་ཚོགས་པའི་གི་ཅིག་ཚོགས་དཔོན་ཟེར་ན་རེད། ད་ཕ་གི་ལ་གནས་བཀའ་གདམས་པའི་ཚོགས་གཙོ་ཟེར་ན་རེད། ད་དབྱིན་ལན་ནས་གཏན་བཞུགས་བྱེད་མཁན་གྱི་སྐལ་བཟང་ལགས་ཅིག་ཟེར་གྱི་ཡོད། ཁོ་ཆགས་བསྡད་ཡོད་རེད། ཁོ་རང་ཡིན་ན་ད་སྔོན་མ་སེར་ཤུལ་རྩོམ་པ་ཁང་ཟེར་གྱི་ཁོངས་གཏོགས་ཡིན་པ་ཅིག་དེ་འདྲའི་ལོ་རྒྱུས་ཅིག་འདུག་ཨ་ནི་99གྲངས་ལོ་ལ་ཡ་ཨ་ནི་ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱབ་བཅུག་ཡ་དང་ཨ་ནི་ཅིག་མཚན་སྨད་ཟུར་ཟ་མང་པོ་ཞིག་བྱས་པ་ལ་བརྟེན་བྱས་ནས་ད་སེར་བྱེས་ཀྱི་ཁོངས་ནས་ཨ་ནི་དུས་སུ་རྡོག་པ་དགུ་རྡོག་བརྒྱབ་ནས་སྐྱིད་སྡུག་ཕོག་པའི་ལོ་རྒྱུས་ཅིག་འདུག་དེ་དངོས་གནས་རེད་པས། དེ་དང་ཆབས་ཅིག་ཏུ་ཨ་ནི་མི་མང་པོ་ཅིག་གིས་ཡང་ཁོ་རང་གིས་ཁོ་སེར་བྱེས་ཀྱི་དགེ་བཤེས་ཅིག་ཡིན་ཟེར་ནས་དེའི་མིང་ཁུར་ནས་ལས་ཀ་མང་པོ་ཅིག་བྱེད་ཡོང་གི་འདུག་ཨ་ནི་ཡང་མི་ཁ་ཤས་ཅིག་ཁོ་རང་དེ་འདྲའི་སེར་བྱེས་ལ་ཡང་དམ་བཅའ་བྱས་ཀྱང་གོ་ཡང་བཞག་མྱོང་ཡོད་མ་རེད། དེ་ཡང་རྫུན་མ་རེད་ཟེར་དེ་འདྲ་འདུག་དེའི་ཐོག་ལ་ཡང་ཁྱེད་རང་ཅིག་གསལ་བཤད་ཅིག་གནང་རོགས། དེ་དངོས་གནས་སྔས་མ་དྲ་ཚོགས་ཀྱི་གསལ་བཤད་གསལ་པོ་བྱས་རེད། ཁོ་ལས་སྐལ་བཟང་རྒྱ་མཚོ་ཟེར་མཁན་དེ་གི་མ་གཏོང་དགེ་བཤེས་རེད། དགེ་བཤེས་རྩ་བ་ཉིད་ནས་བཏང་མྱོང་ཡོད་མ་རེད། མེད་ན་ཡང་ཁོ་རང་གི་ད་སེ་ར་བྱེས་དགེ་བཤེས་ཡིན་ཟེར་ནས་ཁོ་རང་གི་དེ་ནས་ཁྱབ་བསྒྲགས་བྱེད་གི་ཡོད་རེད། དགེ་བཤེས་རྩ་བ་ཉིད་ནས་དགེ་བཤེས་གཏོང་བ་ལ་འཛིན་གྲྭ་ལ་དོ་ཆ་རྒྱག་དགོས་རེད། ཡིན་ན་དོ་ཆ་ཆེན་པོ་རྒྱག་དགོས་རེད། དེ་ནས་རྩ་བ་ཉིད་ནས་ཡོད་མ་རེད། དགེ་བཤེས་རྩ་བ་ཉིད་ནས་བཏང་ཡོད་མ་རེད། དེ་ང་ལ་རྒྱུས་ཡག་པོ་ཡོད། རྩ་བ་ཉིད་ནས་བཏང་ཡོད་མ་རེད། དེ་ནས་ད་ཁོ་རང་རྡོག་པ་དགུ་རྡོག་རྒྱག་དཔེ་ཡོད་རེད་ཟེར་མཁན་དེ་རྡོག་པ་དགུ་རྡོག་རྒྱག་པ་དེ་ད་ངས་དྲན་གི་མི་འདུག་ང་དེ་དུས་རྒྱུན་པ་ནང་ཡོད་རེད། ད་ངས་བྱས་པ་ནང་དཔེ་ནི་དཔེ་ཐག་ཆོད་རེད། ཁྱབ་བསྒྲགས་བཟོ་ཚར། ད་ནས་བཟོས་ཏེ་དེ་ནས་སྐལ་བཟང་རྒྱ་མཚོ་སེ་ར་བྱེས་ཁུལ་དུ་ལ་མེད་ཟེར་ནས་ཁྱབ་བསྒྲགས་གསལ་པོ་བྱས་པ་རེད། དེ་མེད་དགོས་ཡ་ག་རེ་རེད་ཟེར་ཁོ་རང་གི་དེ་ནས་ཤུགས་ཆེན་པོ་གི་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་གི་ཡོད། ད་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་རྒྱལ་བ་རིན་པོ་ཆེ་རེད་བ། དེ་ཡིན་ད་དེ་ནས་གྲྭ་ཚང་ངོས་ནས་ཡིན་ན་ཡང་། ཁོ་རང་མནའ་སྐྱེལ་དམ་བཅའ་ལ་ཡང་ཡོང་ཡོད་མ་རེད་ལ། ཨ་ནི་ཕྱི་དུས་མེད་ཟེར་ནས་དེ་གསལ་ཐག་ཆོད་ལབ་སོང་། ལབ་སོང་། ཨ་ནི་ད་ལྟ་ཁོ་རང་ཚོ་གི་དོལ་རྒྱལ་ཚོགས་པ་གི་ཟེར་ནས་ད་དོལ་རྒྱལ་དེ་དངོས་གནས་དྲང་གནས་རྗེ་རིན་པོ་ཆེ་གི་བསྟེན་སྲོལ་ཡོད་ན་མེད་ན་དེ་དེ་རེད་ཟེར་ནས་ཁོ་རང་ཚོ་གི་ཁྱབ་བསྒྲགས་ཞེ་པོ་བྱེད་གི་འདུག་ཡོད་ན་མེད་ན་དེ་དེ་རེད་མི་འདུག་ག་རེ་རེད་ཟེར་བྱས་ན་ང་རང་ཚོ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དེ་བརྩམས་ནས་ལ་ལོ་600་འགྲོ་ཚར་ཤག་ལོ་600་འགྲོ་ཚར། དེ་དུས་ནས་ལ་འཇམ་མགོན་བླ་མའི་གི་བསྟེན་སྲོལ་དེ་དམ་བཅའ་བྱེད་རྒྱུ་རེད་ཤག་དེ་མ་གཏོགས་གཞན་དག་ཅི་ཡང་མི་འདུག་དེ་བར་དུ་དེ་ད་དགེ་ལུགས་པའི་བླ་མ་ཟེར་ན་འདྲ་དེ་འདྲ་འགའ་ཤས་ཀྱིས་ད་བསྟེན་སྲོལ་ལ་ད་ཅི་འདྲ་བྱས་ཡོད་ས་རེད་མ་གཏོགས་དང་པོ་དང་པོ་གི་འཇམ་མགོན་བླ་མའི་གི་བསྟེན་སྲོལ་རྩ་བ་ཉིད་ནས་མ་རེད། དཔེ་ཆ་ད་གང་ག་ནང་ལ་ཡོང་གི་རེད། མ་རེད། དེ་བར་དུ་ལ་ད་ཁོ་རང་ཚོ་ག་རེ་བྱེད་ཀྱི་རེད། ད་འཇམ་མགོན་བླ་མའི་ཆོས་བརྒྱུད་འཛིན་མཁན་ད་བླ་མ་ཆེན་པོ་དང་པོ་ཟེར་ན་འདྲ་དེ་ནས་འགའ་ཤས་ཀྱིས་ད་ཁོ་བསྟེན་སྲོལ་བྱས་ནས་དེ་ནས་དཔེ་དར་སྲོལ་ཆེན་པོ་ཞིག་བྱུང་ཆགས་འདུག་མ་གཏོགས་ལོ་དེ་དར་སྲོལ་ཆེན་པོ་དེ་ཡོང་ནས་ལོ་300་400་དེ་མ་གཏོགས་རེད་མི་འདུག་འཇམ་མགོན་བླ་མའི་བསྟན་པ་ལོ་600་ལྷག་དེ་སླེབས་ཚར་རེད་བ། དེ་འདྲས་ལ་བལྟས་ན་ཡང་ཁོ་དང་པོ་ནས་མ་ཡིན་པ་དེ་ཧ་གོ་ཐུབ་པ་རེད། ཐུབ་པ་རེད། ད་དྲི་བ་མཐའ་སྡོམ་འདྲ་དེ་དོལ་རྒྱལ་ཚོགས་པའི་ངོས་ནས་ད་ཁོ་རང་ཚོ་དགའ་ལྡན་སྙན་བརྒྱུད་ཀྱི་བསྟན་པ་འཛིན་མཁན་ཞེ་པོ་ཅིག་གལ་ཆེན་པོ་ཅིག་ཡིན་ཟེར་ཐུགས་སུ་ལོག་བཤད་བྱེད་ཀྱི་འདུག་ཨ་ནི་དོལ་རྒྱལ་ཁོ་རང་གི་ག་ཟེར་རོ་ད་ཅིག་བསྟེན་མཁན་གྱི་ད་སྔོན་གྱི་སྐྱེས་ཆེན་དམ་པ་ཅིག་དེ་འདྲའི་རྩ་ཆེན་པོ་ཁྲི་བྱང་རིན་པོ་ཆེ་གཙོས་པའི་མང་པོ་ཞིག་བྱུང་བཞག་ དེ་གི་དེ་གི་དོལ་རྒྱལ་མི་གི་འགྲེལ་བཤད་རྒྱབ་པ་ལ་བལྟས་ན་དེ་གི་དེ་གི་དོལ་རྒྱལ་བསྟེན་པ་ལ་དེ་ཅིག་གཡོག་པོ་ནང་བཞིན་བྱས་ནས་ཉར་དགོས་ཡོད་རེད་ཟེར། ད་ལྟ་དོལ་རྒྱལ་ཚོགས་པའི་གནས་སྟངས་དེ་ཅིག་དོལ་རྒྱལ་ཚོགས་པ་བློ་སྦྱོང་དོལ་རྒྱལ་ལ་ཡང་བློ་སྦྱོང་དྲང་གསུམ་དེ་ཡང་སྐྱབས་འཁྲུལ་བྱས་ནས་ཨ་ནི་དེ་འདྲའི་འགྲོ་གི་འདུག་དེ་ལ་སྐྱབས་འགྲོ་འགལ་འགྲོ་གི་འདུག་ཟེར། ད་ལྟ་དོལ་རྒྱལ་ཚོགས་པའི་དགོན་པ་མང་པོ་ཅིག་གི་ནང་ལོགས་ལ་ཡང་ཅིག་ལྷ་ཁང་གི་ཅིག་དཀྱིལ་མ་གི་ད་ལྷ་གཙོ་བོ་དེ་དངོས་གནས་བྱས་ན་སྟོན་པ་བཅོམ་ལྡན་འདས་བཞག་དགོས་ཡ་ཅིག་རེད། ད་དོལ་རྒྱལ་བཞག་དེའི་གཞུག་དེ་ལ་སྟོན་པ་བཅོམ་ལྡན་འདས་སྐུ་བཞག་བྱས་ནས་དེ་འདྲ་བྱས་ནས་ཅིག་རྟེན་འཛུགས་ཅིག་མང་པོ་ཅིག་སེམས་ལ་ཡང་ཅིག་མ་བདེ་བ་དང་ཅིག་སེམས་སྐྱོ་དགོས་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་གནང་བསྡད་ཀྱི་འདུག་ཨ་ནི་དེའི་ཐོག་ལ་ཡང་མཁན་རིན་པོ་ཆེ་གིས་ཅིག་བཀའ་སློབ་ཅིག་གནང་རོགས་བྱེད་དང་། དེ་དངོས་གནས་དྲང་གནས་ཀྱི་སྔོན་མ་སྐྱེས་བུ་དམ་པ་དང་སྐྱབས་རྗེ་བདེ་ཆེན་སྙིང་པོ་རེད། ད་གྲུ་བཞི་རིན་པོ་ཆེ་འདི་སོགས་ཀྱི་དོལ་རྒྱལ་བསྟེན་གསོལ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལྟ་ཆོས་གྲུབ་ཟེར་བ་ནང་བཞིན་གྱི་གཡོག་པོའི་གི་ཚུལ་དུ་ཕར་ཚུར་གཏོང་ཡག་གི་ཆེད་དུ། བཀའ་མངགས་གནང་ས་གི་ཆེད་དུ་དེ་བསྡད་ཡ་རེད་མ་གཏོགས། འོ་ད་ཁྱེད་ནི་བླ་མ་ཁྱེད་ནི་ཡ་དོ་ཁྱེད་ནི་མཁའ་འགྲོ་ཟེར་ནས་གོང་འཕེལ་ལ་རྩ་བ་ཉིད་ནས་བརྩི་ཡོད་མ་རེད། ད་དེ་རིང་སང་ཉིན་དེ་ཚོ་གི་དངོས་གནས་དྲང་གནས་གི་ད་ཁྱེད་ནི་བླ་མ་ཁྱེད་ནི་ཡ་དོ་ཁྱེད་ནི་མཁའ་འགྲོ་ཟེར་ཡ་དེ་དོལ་རྒྱལ་ལ་བཟོ་གི་འདུག་བ། དེ་བཟོ་ན་ཨ་ནི་བཅའ་ཁྲིམས་བསླབ་བྱ་དང་འགལ་འགྲོ་གི་ཡོད་རེད། འཇིག་རྟེན་པའི་དྲེགས་པ་ལ་སྐྱབས་སུ་འགྲོ་མི་ཉན་པ་སོགས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་དེ་ལ་ཨ་ནི་འཇིག་རྟེན་པའི་དྲེགས་པ་དེ་ཚོ་ལ་སྙིང་ཁུང་རུས་པའི་གཏིང་ནས་སྐྱབས་སུ་འགྲོ་ཆོག་གི་མ་རེད་ཟེར་ནས་དགག་པའི་བསླབ་བྱ་རེད། དེ་ལ་སངས་རྒྱས་དང་བཅའ་ཁྲིམས་བསླབ་བྱ་དང་འགལ་འགྲོ་གི་ཡོད་རེད་ཟེར་ཡ་དེ་དེ་རེད། དངོས་གནས་རེད། དགག་པའི་བསླབ་བྱ་དང་འགལ་འགྲོ་བ་རེད། སྙིང་ཁུང་རུས་པའི་གཏིང་ནས་ཁོ་ལ་ད་ང་རང་ཚོ་ཡང་ག་རེ་བྱེད་དགོས་རེད་ཧ་གོ་ག་བྱས་ནས་ཁྲིད་ལས་ཚོ་ཆོག་གི་རེད། ང་རང་ཚོ་ལས་ཀ་དེ་འདྲ་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་ཁྲིད་ཆོག་བཟོ་ཡ་དེ་འདྲ་ཆོག་གི་ཡོད་རེད་མ་གཏོགས་ཁོ་དཀོན་མཆོག་གོ་བའི་བཟོ་ནས་ཁོ་ལ་སྐྱབས་སུ་འགྲོ་བ་དེ་འདྲ་རྩ་བ་ཉིད་ནས་བྱེད་ཉན་གི་མ་རེད། དེ་བྱས་ན་དོལ་རྒྱལ་གྱིས་བྱེད་གི་མ་རེད། འཇིག་རྟེན་པའི་དྲེགས་པ་ག་རེ་ཅིག་ཡིན་ན་ཡང་དེ་ལ་སྙིང་ཁུང་རུས་པའི་གཏིང་ནས་སྐྱབས་སུ་འགྲོ་ཆོག་གི་མ་རེད། དེ་འགྲོ་ན་ནི་བཅའ་ཁྲིམས་བསླབ་བྱ་དང་འགལ་འགྲོ་གི་རེད། བཅའ་ཁྲིམས་བསླབ་བྱ་ནང་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡི་གི་བསླབ་བྱ། དེ་ལ་ཡང་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ནི་དགག་པའི་བསླབ་བྱ་དང་འགལ་འགྲོ་རེད། དགག་པའི་བསླབ་བྱ་དེ་ནི་དེ་ཡིན་མིན་གྱི་ཕར་བཀག་དགོས་ཀྱི་ཡོད་རེད་བ། བཀག་མ་བཀག་ཡ་ཕར་ཞོག་དེ་གཙོ་བོ་ཚིག་གཏད་ག་ཡིན་ད་དེ་ནི་དགག་པའི་བསླབ་བྱ་དང་འགལ་བ་ཆེན་པོ་རེད། དེ་ཚོ་ནི་སྐྱབས་འགྲོ་གཏོང་འགྲོ་གི་ཡོད་རེད། ཏན་ཏན་གཏོང་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ད་ཁོ་རང་ཚོ་སྐྱབས་འགྲོ་གཏོང་གི་མེད། ཁོ་རང་ཚོ་དེ་ཡིད་ལུས་ཚེ་འདས་ཀྱི་ད་དེ་ཚོ་ཟེར་ཡ་ལ་ད་ཡ་ཡོད་མ་རེད། སྐད་ཆ་བཤད་ཡ་ལ་ད་ཡ་ཡོད་མ་རེད། མ་རེད་བ། མ་རེད། མ་གཏོགས་དེ་བཅའ་ཁྲིམས་བསླབ་བྱ་དང་ཏན་ཏན་འགལ་གི་ཡོད་རེད། རེད། ད་ང་ཚོ་དྲི་བ་འདི་ཟེར་ཚར་སོང་། ཨ་ནི་མཁན་རིན་པོ་ཆེ་གིས་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དོལ་རྒྱལ་གྱི་དང་འབྲེལ་བའི་སྒོ་ནས་ཅིག་བཀའ་སློབ་གལ་ཆེན་པོ་དེ་འདྲའི་དྲི་བ་ཕུལ་ནས་དེ་འདྲ་གསུངས་ཡོད་པས། ད་དེ་ང་རང་ཚོ་འདི་ནང་ཆོས་ཡོངས་གྲགས་ནང་རེད། ད་ཁོ་རང་ཚོ་ག་རེ་བྱས་ན་དེ་ལ་གཅིག་ལན་གཉིས་ལན་དེ་རྒྱག་བསྡད་ན་ཆོ་ཞེ་དྲག་མི་འདུག་ཟེར་གི་འདུག་རང་ག་རེ་རེད་དེ་ཁོ་རང་ཚོ་ལ་དགོས་ཡ་དེ་རེད་ནོ། ཁོ་རང་ཚོ་གིས་ང་རང་ཚོ་བོད་མི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཐུབ་དགོས་ཀྱི་ཡོད་རེད་བ། རྒྱ་འདྲེ་ལོག་ཐུབ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ང་རང་ཚོ་ཁོ་རང་ཚོ་ཚིག་རྣག་པ་དང་ཞེ་པོ་དེ་ནས་ལབ་ནས་སོ་སོ་གཉིད་ལ་མི་ཟད་པའི་དེ་ནས་ལབ་གི་ཡོད་རེད། དེ་ལ་དེ་ལས་དེ་སྤྲད་བྱས་ན་དེ་ལས་བསྡུས་སུ་མ་གཏོགས་འགྲོ་ཡ་ཡོད་མ་རེད། ཨ་ནི་ཁོ་རང་བཏང་སྙོམས་སུ་བཞག་དེ་ལས་ང་རང་ཚོ་ངོས་ནས་ལ་གཟབ་གཟབ་བྱས་ནས་ལ་རེད་བ། ད་དཔེ་སྐད་ཆ་ཡག་པོ་བཤད་ཟེར་ན་འདྲ། བསླབ་བྱ་འདྲ་རྒྱག་དེ་འདྲ་བྱེད་ཐུབ་ཡིན་ན་དེ་འདྲ་བྱེད་དགོས་རེད་མ་གཏོགས། ཨ་ནི་ཁྱོད་རང་ཚོ་དེ་དེ་འདྲ་མ་རེད། ང་ཚོ་དེ་རེད་ཟེར་ནས་རྩོད་རྒྱག་གི་ཡ་གང་གི་ཡོད་མ་རེད། བདེན་པའི་བདེན་མཐའ་དེ་ག་ལེར་བྱས་ནས་སེལ་ཡོང་གི་རེད་མ་གཏོགས། འདི་འདྲ་བྱས་ནས་རྩོད་རྒྱག་རེས་བྱས་ནས་ཕར་ནང་ལོགས་ནས་དཀྲུག་ཤིང་མང་པོ་ཟེར་རེད། དེ་ནས་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ལ་ཐོན་གི་མ་རེད། རྒྱལ་བ་རིན་པོ་ཆེ་གི་བོད་མི་གང་ག་དེ་ནང་ནས་འཛམ་བུ་གླིང་ཞི་བདེ་མཐུན་པོ་ཡག་པོ་ཞིག་དགོས་སུ་དགོས་པ་རེད་བ། དེ་འཛམ་བུ་གླིང་གང་ག་ཞི་བདེ་ཡོང་བ་ལ་ཨ་ལེ་རེ་མི་རེ་ངོ་རེ་ནས་ཡར་མཐུན་པོ་ཚེ་ཡར་འགྲོ་དགོས་རེད་མ་གཏོགས་དེ་གཅིག་གི་ཡིན་ན་མཐུན་པོ་དེ་ཡོང་ཐུབ་གི་མ་རེད་བ། ཨ་ནི་བྱས་ཙང་ད་ཁོ་རང་ཚོ་དེ་མཐུན་པོ་དེ་མེད་པ་བྱས་ནས་ད་དཀྲུག་ཤིང་རྒྱག་བསྡད་ཀྱི་འདུག་བ། དཀྲུག་ཤིང་རྒྱག་ཟེར་ན་ད་དེ་ལ་ང་རང་ཚོ་ང་རང་གི་བསམ་འཆར་ཡིན། ད་དེ་ལ་གཅིག་ལན་གཉིས་ལན་ཟེར་བྱས་ན་ནི་དེ་འདྲ་ཆོས་ཞེ་དྲག་ཡོད་མ་རེད། མ་རེད་བ། མ་རེད། དེ་ང་རང་ཚོ་དེ་རྒྱ་རིགས་ཚོ་ནས་བརླག་ཡ་ཁག་གི་མ་རེད་ལ། བདེན་པའི་བདེན་མཐའ་དེ་ག་ལེར་བྱས་ནས་ཟེར་ནས་ཁོ་རང་ཚོ་ག་རེ་བྱས་ན་བཞག་ཤོག་དེ་ཉི་མ་གཅིག་ལ་ད་ཐོག་ཏུ་མ་སོན་ནས་ཆད་ནས་ཨ་ནི་སྐད་རྒྱག་སའི་མེད་ནས་ལ་ཐོག་ལ་ཆད་ནས་ཅིག་རེད་ཡོང་རྒྱུ་འོ་ཅི་རེད། དཀོན་མཆོག་དུས་སུ་མི་བསླུ་བ་ཡིན་ཙང་དེ་ནས་ཅིག་ལ་ང་ཚོ་དཀོན་མཆོག་ལ་གསོལ་འདེབས་ཚོ་དེ་ནས་བཟོ་གི་ཡིན་ན་མཐའ་མཇུག་དེ་ང་རང་ཚོ་བདེན་པའི་བདེན་མཐའ་དེ་སེལ་ཐུབ་ཀྱི་རེད་གསུངས་འདུག་གསུངས་འདུག་ཨ་ནི་འཕྲོས་དོན་གྱི་དྲི་བ་ཐུང་ཐུང་ཅིག་ཤེས་ཆོག་པ་ཅིག་དེ་ཁོ་རང་ཚོའི་གི་ཆོས་ལུགས་དད་པའི་རང་དབང་མི་འདུག་ཆོས་བྱེད་ཆོག་གི་མི་འདུག་ཟེར་ལབ་ཀྱི་ཡོད་རེད། དཔེར་ན་སེ་ར་ཅིག་འདྲ་སེ་ར་འདྲ་བོ་ཆ་བཞག་པ་ཡིན་ན་ད་དཔོན་པོ་རིན་ཐང་ཆེ་ཕ་གི་ལ་ཁོ་རང་ཚོའི་དགོན་པ་དང་དེ་གི་ཉིན་ཞག་ཁྲི་ཕྲག་གཅིག་སྐྱེ་བོ་ཚང་མ་བྱེད་དུས་རེད། སེ་ར་ལ་ཡང་དེ་འདྲའི་གི་ཆོས་བྱེད་ཆོག་དང་མ་ཆོག་བཀག་འགོག་གི་དཀའ་ངལ་འདྲ་བོ་དེ་འདྲའི་ཁོ་ཚོ་དེ་གཏན་ཉིན་ཚོའི་ངོ་ལ་ཡང་དཀའ་ངལ་ད་ལྟ་འཕྲད་བཞིན་པ་རེད་གི་ཡོད་རེད། ཁ་ཁ་ཡོད་མ་རེད། ཁོ་རང་ཚོ་འདོད་པ་རེད། ཆོས་བྱེད་མི་བྱེད་ཡོད་སོ་སོ་འདོད་པ་རེད། ཆོས་བྱེད་ན་ག་རེ་བྱེད་མི་བྱེད་ཡོད་སོ་སོ་འདོད་པ་རེད་ཟེར་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་གནང་བྱས་ཡོད་རེད། གྲྭ་ས་གྲྭ་ཚང་གི་འབྲེལ་ལམ་ནང་ལ་སོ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 ་ག་རེ་འདོད་ན་དེ་བྱས་ནས་ཕར་འགྲོ་ཡ་རེད་མ་གཏོགས་བཀག་འགོག་བྱས་ནས་བྱས་ཡོད་མ་རེད། ད་ལྟ་ཁོ་རང་ཚོ་ད་ལྟ་ང་ཚོ་ལས་སེ་ར་ལ་ཆ་བཞག་ན་ང་ཚོ་ལས་ཆ་ཆེ་སོ་སོ་སོ་ནས་ཁོ་རང་ཚོ་དེ་བྱས་ཡ་བསྡད་ཡོད་རེད། ཁུར་ཤི་བྱས་ནས་བསྡད་ཡོད་རེད། དེ་བྱས་ཐུབ་ཀྱི་ཡོད་རེད། བྱས་ཆོག་གི་ཡོད་རེད། དེ་ག་ཚོད་ཁ་ཐོག་ལ་བྱས་ནས་རང་དབང་མི་འདུག་ཟེར་ནས་སྐད་རྒྱག་བསྡད་ཡོད་རེད། རང་དབང་ཡོད་རེད། ད་རང་དབང་ཡོད། གང་ག་ཁོ་རང་ཚོ་ཆོས་བྱེད་མཁན་ན་ཚོ་ཡོང་གི་དགོས་ཟེར་དེ་ཡོང་ཐུབ་གི་མ་རེད་པ། ཡོང་ཐུབ་གི་མ་རེད། དངོས་གནས་དྲང་གནས་གང་ག་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡོང་ཐུབ་གི་མ་རེད་དེ་ཡོང་ཐུབ་གི་མ་རེད་པ། དེ་འདྲ་བྱས་མེད་ཡ། ད་ཁོང་ཚོ་ལ་རང་དབང་མི་འདུག་ཟེར་ནས་དེ་ན་ལབ་བསྡད་དགོས་ཡོད་ཀྱི་རེད་མ་གཏོགས་གཞན་དུ་ད། ཕ་གི་ལ་དགའ་ལྡན་ལ་ཡོད་རེད། སེ་ར་ལ་ཡོད་རེད། དེ་ཚོ་ཁོ་རང་ཚོ་ག་རེ་བྱས་ན་ཁོ་རང་ཚོ་འདོད་པ་རེད། ང་རང་ཚོ་གྲྭ་ས་གྲྭ་ཚང་ནང་བཞིན་ག་ཕེ་ངི་ནས་ང་འབོད་དུས་འདྲ་མི་འདྲ་ཚོགས་ཀྱི་རེད། ཁོ་རང་ཚོ་དེ་ཚོ་འདོད་པ་ཡོད་རེད། འདོད་པ་ཟེར་ན་འདྲ་དེ་ཡོད་རེད། ཐོབ་ཐང་དེ་ཡོད་རེད། ཐོབ་ཐང་རྩ་བ་ཉིད་ནས་འཕྲོག་ཡོད་མ་རེད། ཐོབ་ཐང་འཕྲོག་འགྲོ་གི་འདུག་ཟེར་རྐྱང་རྐྱང་ཟེར་ནས། ད་ཆོག་ཤེས་ཟེར་ན་འདྲ་ད་ཁ་ཁ་མེད་ཡི་ར་ཁ་རུ་དེ་བཤད་ཡ་འགྲོ་གི་འདུག་ག་མ་གཏོགས་ཐོབ་ཐང་ང་རང་ཚོ་ཕར་དེ་ནས་དང་ང་རང་ཚོ་ཐོབ་ཐང་དེ་འཕྲོག་ཡོད་རེད། རེད་པ། རྒྱལ་བ་རིན་པོ་ཆེ་ཁྱེད་ཚོས་ག་རེ་བཤད་མི་ཆོག་འདུག་འདུག་ལ་བཤད་ཡོང་གི་རེད། དེ་འདི་ང་ཚོ་ཐོབ་ཐང་དེ་དེ་དངོས་པོའི་གནས་ཚད་ཟེར་ན་དེ་ཐོབ་ཐང་དེ་ང་ཚོ་ཐོབ་ཐང་དེ་འཕྲོག་གི་འདུག་ག་རེད་པ། ང་རང་ཚོ་གཉིས་ཀོ་རིག་པའི་སྟེང་ནས་ད་རྒྱལ་བ་ཐམས་ཅད་མཁྱེན་པ་ལས་ད་ལྷག་ཟེར་ཏེ་ང་རང་ཚོ་སྐྱབས་སུ་འགྲོ་ས་ཟེར་ན་འདྲ། དཔོན་པོ་ཟེར་ན་འདྲ། བླ་མ་ཟེར་ན་འདྲ། དེ་ལས་ལྷག་ཟེར་ཏེ་རྩ་བ་ནས་མེད་ཐག་ཆོད་རེད། ངས་གལ་སྲིད་ང་ཚོ་འདི་མི་མང་ཐོག་ལ་ལབ་པ་ཡིན། ཨ་ལས་ང་ཚོ་དེ་རགས་པ་དེ་དག་ཆུང་ཆུང་ཅིག་བཟོ་གི་ཡིན་ན་ང་ཚོ་59ལོ་ལ་ཕ་ནི་ཚེ་ཡོང་དེ་ས་ཐོག་ལ་རྒྱ་གར་གཞུང་གིས་བཀག་ནས་ཚེ་ནང་ལ་ཡོང་བྱེད་ཡོད་མ་རེད། ཡོང་མི་བྱེད་པ་མ་ཚད་རྒྱ་གར་ལ་ཡོང་མཁན་གྱི་བོད་མི་དེ་ཚོ་པ་སེ་དེ་ཚོ་ཡག་རུ་ནས་ཕར་ཕུད་འགྲོ་བྱས་ཚར། རྒྱལ་བ་ཐམས་ཅད་མཁྱེན་པ་ལྡི་ལི་འབྱོར་ཚར་བ་དེ་ག་ཁྱབ་བསྒྲགས་ཐོག་ནས་རྒྱལ་བ་རིན་པོ་ཆེ་གི་གདུལ་བྱ་དེ་ཚོ་ཚིག་གཏོང་ཤོག་ཟེར་ནས་སྒོ་ཕྱེ་སོང་ང་། ཨ་ལས་དེ་མ་གཏོགས་དགོས་མ་རེད། དེ་ནས་ཁོ་རང་ཚོ་ཡིན་ན་ཕ་ན་ཅི་ད་ཅི་ད་བདེ་སྐྱིད་ཡོང་བ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་པ། རེད་པ། དེ་ནས་བཀའ་དྲིན་གསོ་ཤེས་རྩ་བ་ནས་མེད་པ་དེ་ལ་ང་ཚོ་ཡིན་ན་དངོས་གནས་ན་བློ་ཕམ་འདུག་དངོས་གནས་དེ་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དེ་ཞེ་དྲག་བརྩི་གི་མི་འདུག་པ་མ་གཏོགས་གཞན་རྒྱལ་བ་རིན་པོ་ཆེ་ཐུགས་མ་བདེ་བ་ན་ཞུ་ནས་སྐུ་ཚེ་ལ་གནས་གི་རེད་པ། རེད་པ། ད་ཅག་མ་ཕྱི་སོ་སོ་བྱུང་ཚུལ་ན་དེ་ཚེ་གནས་གི་རེད་པ། འོ་དེ་དེ་རྒྱལ་བ་རིན་པོ་ཆེ་ནང་དང་ཕྱི་ནས་མིན་ན་ཁོ་རང་ཚོ་ག་རེ་ཟེར་ན་གནད་འགག་རྩ་བ་ཉིད་ནས་མི་འདུག་པ། འོ་དེ། ལགས་སོ། མཁན་རིན་པོ་ཆེ་བསྐྱར་དུ་ང་ཚོའི་ལས་རིམ་ནང་ལ་མཉམ་ཞུགས་བྱས་ནས་དོན་དག་མང་པོ་ཐོག་ལ་ཡ་ཐུགས་གསལ་བཤད་གནང་བ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན།